སྐུ་10པ་ས་སྐྱ་ལ་ཕེབས་པ། སྐུ་སྐྱེ་སྔོན་མ་ཞིག་ལ་སངས་རྒྱས་པཎྜི་ཏ་ཡིན་ཙང་ས་སྐྱ་དང་འབྲེལ་བ་ཡོད་པ་རེད། བྱས་ཙང་དེ་ནས་ཁོང་ས་སྐྱ་ལ་ཕེབས་པ་རེད། ས་སྐྱ་བདག་ཆེན་དེ་ཆོས་ནུས་པ་ཧ་ལས་པ་ཆེན་པོ་ཡོད་རེད། ཁོང་དངོས་གནས་སུ་ཡིན་པ་དེ་མཁྱེན་པ་རེད། མཁྱེན་ནས་ས་སྐྱ་བདག་ཆེན་ཁོང་བསྟན་པ་སྲུང་མཁན་གྱི་ཆོས་སྲུང་ལ་མངའ་གསོལ་བ་རེད། དེས་མ་ཚད་རྟེན་ཁང་གཅིག་ཀྱང་བཞེངས་གནང་བ་རེད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཞེས་པའི་སྲུང་མ་དེ་བསྟེན་གསོལ་དང་པོ་དེ་དེ་ནས་དར་བ་རེད། ས་སྐྱ་གོང་མས་མ་འོངས་པ་ལ་ཁོང་ནུས་པ་ཆེ་རུ་ཆེ་རུ་འགྲོ་ཡི་རེད་ཅེས་གསུངས་པ་རེད། དཔལ་ལྡན་ས་སྐྱ་པའི་བསྟན་སྲུང་དེ་ཉིད་ལོ་ངོ་300ལྷག་ཙམ་བསྟེན་གསོལ་བྱས་པ་མ་ཟད། གཞན་ཡང་གྲྭ་ཚང་ཁག་དང་མི་མང་ཡོངས་ལ་ཡང་བསྟན་སྲུང་དེ་ཉིད་ལ་ཤིན་ཏུ་ནས་དད་གུས་ཡོད། འཇམ་མགོན་རྒྱལ་བའི་བསྟན་སྲུང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དང་། ཁྱད་པར་དུ་འགྲོ་བ་རིགས་དྲུག་སེམས་ཅན་ཡོངས་ལ་བྱམས་དང་བརྩེ་བ་རྒྱ་མཚོ་ལས་ཀྱང་གཏིང་ཟབ་པ་དང་། ནམ་མཁའ་ལས་ཀྱང་རྒྱ་ཆེ་བ་མ་ཟད། བསྟན་སྲུང་དེ་ཉིད་ཀྱིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་ཡང་འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་ཉིན་མཚན་དུས་དྲུག་ཏུ་སྐྱོང་བཞིན་ཡོད། ས་སྐྱའི་ཀུན་མཁྱེན་ངག་དབང་ཀུན་དགའ་བློ་གྲོས་མཛད་པའི་འདུལ་འཛིན་ཆོས་ཀྱི་རྒྱལ་པོ་མཆོད་པའི་ཆོ་ག་ཕུན་ཚོགས་འདོད་དགུའི་ཡོངས་ཁྱབ་ཞེས་བྱ་བ་ལས་བཏུས་ཏེ་བཀོད་པའོ། ཀྱེ། སྔོན་ཚེ་བདེ་བར་གཤེགས་པའི་བསྟན་པའི་སྒོར། འདུལ་བ་འཛིན་པའི་དགེ་སློང་ཆེན་པོར་བཞེངས། ཉན་ཐོས་ཐེག་པའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པའི་ཁྱོད་ལ་ཕྱག་འཚལ་ལོ། བར་དུ་སངས་རྒྱས་བྱང་སེམས་དུ་མའི་དྲུང་། རྨད་བྱུང་སེམས་བསྐྱེད་བསྟན་སྲུང་ལུང་བསྟན་ཐོབ། བྱང་ཆུབ་སེམས་དཔའི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པ་ཁྱོད་ལ་ཕྱག་འཚལ་ལོ། རྒྱུད་སྡེ་རྒྱ་མཚོའི་དཀྱིལ་འཁོར་ཆེན་པོ་རུ། རྡོ་རྗེ་འཛིན་པའི་དབང་བསྐུར་དམ་ཚིག་ཕོག། ཟབ་མོ་སྔགས་ཀྱི་སྡེ་སྣོད་མ་ལུས་པ། སྐྱོང་བར་བྱེད་པའི་ཁྱོད་ལ་ཕྱག་འཚལ་ལོ། ཀྱེ། ཁྱད་པར་བྱང་ཕྱོགས་གངས་རིའི་ལྗོངས་འདི་ནི། ཐུབ་དབང་ཉི་མས་དངོས་སུ་མ་ཁྱབ་ཀྱང་། ཐུགས་རྗེས་འཚོ་བའི་རྣམ་དག་གྲུབ་མཐའི་ཚོགས། ཀུན་གྱི་བསྟན་སྲུང་ཁྱོད་ལ་ཕྱག་འཚལ་ལོ། སྡེ་སྣོད་རྒྱུད་སྡེ་དགོངས་འགྲེལ་མ་ལུས་པ། རང་རང་བཞེད་པས་བཀྲལ་བའི་བསྟན་འཛིན་ཆེ། རྣམ་འདྲེན་ཀུན་གྱི་བཀའ་ཡི་ཕྲིན་ལས་པ། བསྟན་འཛིན་དགྲ་ལྷ་ཁྱོད་ལ་ཕྱག་འཚལ་ལོ། ལོ་པཎ་དགེ་སློང་བཟང་པོའི་ཆ་བྱད་ལྟར། རྗེས་འབྲང་སོ་སོར་བཞེངས་པའི་གཙུག་ལག་ཁང་། དགེ་འདུན་སྡེ་དང་བཅས་པ་མ་ལུས་པ། ཀུན་གྱི་དཀོར་བདག་ཁྱོད་ལ་ཕྱག་འཚལ་ལོ། མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་དང་། མདོ་ཁམས་སྒང་གསུམ་བོད་ཡུལ་མ་ལུས་པའི། སྐྱེ་འགྲོ་ཀུན་གྱི་མགོན་སྐྱབས་དཔུང་གཉེན་མཛད། གངས་ལྗོངས་ཡུལ་ལྷ་ཁྱོད་ལ་ཕྱག་འཚལ་ལོ། སྐལ་བཟང་རྒྱལ་བ་ཀུན་གྱི་སྲུང་མ་ཆེ། མ་རུངས་བདུད་དཔུང་ཀུན་གྱི་གཤེད་མ་ཆེ། ནམ་ཞིག་མངོན་པར་རྫོགས་པར་སངས་རྒྱས་ནས། དེ་བཞིན་མཛད་པ་སྐྱོང་ལ་ཕྱག་འཚལ་ལོ། ཀྱེ། མདོར་ན་དུས་གསུམ་རྒྱུན་ཆད་ཡོང་མེད་པ། སྐུ་གསུང་ཐུགས་ཀྱི་གསང་བ་རབ་འབྱམས་ཀྱིས། འཁོར་བའི་རྒྱ་མཚོར་འཁྱམས་པའི་སེམས་ཅན་ཀུན། རྣམ་གྲོལ་དཔལ་སྟེར་ཁྱོད་ལ་ཕྱག་འཚལ་ལོ། དེ་ལྟར་བསྟོད་དབྱངས་རྒྱ་མཚོར་མཆོད་པའི་མཐུས། ཁྱོད་ཐུགས་མཁྱེན་བརྩེ་མཐུ་སྟོབས་དཔུང་རྒྱལ་ལ། རྣམ་ཐར་རྒྱས་ཤིང་མི་མཐུན་བར་ཆད་ཞི། བསམ་དོན་ཆོས་བཞིན་འགྲུབ་པའི་ཕྲིན་ལས་མཛོད།